ཨོ་ཁེ། ཚང་མ་ལོ། ད་ད་ཅི་ང་ཚོ་རུམ་སྟོན་སོང་། ཁྱོད་ཚོ་རུམ་ང་ཚོ་སྟོན། རིག་ཤ་ར་ཕར་འགྲོ་སོང་། ད་ཅ་ལག་ལེན་ག་འགྲོ་ར། ད་འོ་དེ་ཅ་ལག་ལེན་ག་འགྲོ། རུམ་ཕར་ཕྱོགས་ནས་ཅེག་ཨའུཊ་བྱས། ད་ཚང་མ་བྱས་ནས་ད་ང་ཚོ་ད་ད་ཅི་རུམ་ཞིག་སྟོན་སོང་། འོ་དེ་ལ་རུམ་དེ་ལ་ད་ང་ཚོ་བསྡད་ཡོད་རེད། རུམ་ཕར་ཕྱོགས་ཤིག་ཏུ་ཐབ་ཚང་ཡོད་རྒྱུ་ཞིག་ཏུ་འོ་དེ་རུམ་གཅིག་བུག་བྱས་རེད། ཨ་ནི་གཅིག་ཚུར་ཕྱོགས་སའིཌ་ལ་སིང་གལ་རུམ་གཅིག་ཡོད་རེད། འོ་དེ་ད་ལྟ་ག་དེ་ད་འོ་དེ་རེད་དེ། ཆབ་གསང་དེ་རེད། ད་རུམ་ཡག་པོ་དཔེ་ཆགས་སོང་། ད་ཕའི་ནལ་ལི་དེ་རེད། ད་དེ་ལ་ཡོད། རུམ་དཔེ་ཡག་པོ་རག་སོང་། དེ་ཁྱོད་ཚོ་ངས་དེ་ནང་སྟོན་འོང་རོགས། མ་འོངས་པ་ད་ཉིན་མོ་སྨོན་ལམ་འགོ་ཚུགས། ད་མི་ལས་ཀ་བྱེད་ན་ཡང་མཐོང་སོང་ན་ཡང་འགྲིག་ཡ་འགྲིག་གོ་རེད། དེ་ནི་དེ་ས་ཆ་དེ་ངས་སྟོན་འོང་རོགས་ཁྱོད་ཚོ། ས་ཆ་ཡག་པོ་ཞིག་འདུག་དེ་ས་ཆ་དེ་ལ་ག་ལ་དེ་ལ་པ་ནི་ཊེང་ཀི་ལ། པ་ནི་ཊེང་ཀི་གི་རྩ་ལ་ལེཕ་སའིཌ་ལ་འདུག་ལོ། དེ་ལ་གུཔྟ་གེསི་ཧའུ་སི་ཅིག་རེད་ཤག་དེ་མིང་ལ། འོ་དེ་འདྲ་རེད། ཁྱོད་ཚོ་མཇལ་ལྟ་ད་རོ། ད་ང་ཚོ་ད་དེ་བྱེད་ལ་སྐོར་ར་ཞིག་འགྲོ། ད་ཕའི་ནལ་ལི་རྔ་བའི་སྐོར་ར་འགྲོ། མཆོད་རྟེན་མཇལ་བར་མ་ཟད་ཡོད། དང་པོ་སླེབས་རེད། ཨ་ནི་དེ་རིང་ད་དེ་ག་རང་ལས་ཀ་བྱེད་ནས་ལྷག་རེད་བ། ད་དེ་བྱས་ད་ཡིན་མཆོད་རྟེན་མ་སླེབས་བར་དུ་ད་འདི་བི་ཌིའོ་ཕལ་ཆེར་ཀེམ་ར་དེ་འཁྱེར་ཆོག་གི་ཡོད་ས་ཡོད་རེད་བ། པེ་ཤ་སྤྲད་ནས་འཁྱེར་ཡོད་རེད་ལ་དེ། འདི་འདྲ་ཞིག་འགྲོ་རེད་མཐོང་དང་། ད་འགྲིག་ས། ད་གནམ་གཤིས་དཔེ་སྐྱིད་པོ་འདུག་ཨ་ནི་དཀའ་ལས་ཁག་སོང་ལོ། ཨོ་ཁེ། ད་དེ་སླེབས་སོང་། ད་བོད་ག་ཡ་སླེབས་སོང་། བོད་ག་ཡ་སླེབས་སོང་། བོད་ག་ཡ། ཨ་ཕ་གོ་ཨ་ཕ། ཤ་མེད་རྒྱག་ཚོད་བྱས་འདུག་ཨེ་འདྲ་རེད། ད་ཕར་སི་ཊའིམ་མཐོང་གོ་ར། ཧང་སང་ཡ་རེད་ད། མཐོང་རེད། ཨོ་ཡ། འདི་ལ་མི་འདྲ་མི་འདྲ་ཡོད་རོ། ལུང་པ་གོ་ག་ས་འདི་ཡོད་རོ། ང་ག་རེ་ཆུ་ཚོད་དཔེ་རྙིང་པ་འཇུས་འདུག་ངས། ད་ཅི་ཚོགས་པའི་འཇུས་གོ། ད་ལྟ་ཚོགས་པའི་འཇུས། First time རྡོ་རྗེ་གདན་དངོས་སུ་མཇལ་རག་སོང་། ཨ་ནི་ང་ད་ལྟ་གེ་ཊི་ནས་མཇལ་འདུག་ག་ལ་དམིགས་བསལ་ཞུ་ཅིག་ཁ་ལོ། དམིགས་བསལ་ཕི་ལིང་ཡ་སྐྱིད་པོ་ཞུ་ཅིག་ཕི་ལིང་སླེབས་སོང་ར། དེ་མཇལ་འདུག་ག་ལ་ཧང་སང་ཡ་འགྲོ་ཅིག་སེམས་པ་སྐྱིད་པོ་བྱས་ཅིག་ཡིན་ནོ། ཧང་སང་སྐྱིད་པོ་ཞུ་ཅིག་བྱུང་སོང་། ད་ལྟ་དང་ཤོས་མཇལ་འདུག་ག་ལ་ང་དངོས་སུ་དངོས་གནས་མཇལ་མྱོང་ཡོད་མ་རེད། པར་དང་ཊི་ཝི་དང་དེ་ཚོ་ནང་མཇལ་དེ་རོ། ད་དེ་རིང་དངོས་སུ་ཅིག་མཇལ་འདུག་ག་ལ་ཅིག་ཡ་མཚན་ཡ་ལོ་ཅིག་ཚོར་བ་ཅིག་སླེབས་སོང་ལ་ཡ་ཁྱོད་རང་ཚོ་ལ། ད་དེ་ད་ནང་ལོགས་མི་མང་པོ་ཞེ་པོ་ཞིག་འདུག་ད། ད་དེ་སྐོར་ར་འདྲ་ཞིག་མཇལ་ཡག་འདུག་ང་ད་ཐེངས་མ་དང་པོ་སླེབས་ཡོད། མི་མང་པོ་ཞེ་པོ་འདུག་པ། ཨ་ནི་ད་དེ་མཇལ་འདུག་ད། ཨོ་ཡ། ཨ་མ་འདི་ཚང་མ་འདྲ་ཞིག་འགྲོ་ཡག་འདུག་འདྲ་ཞིག་སྐོར་ར་མཇལ་འདུག་ཧང་སང་རེད། ཧང་སང་། རྙིང་མ་ག་ཅིག་ག་འདྲ་ཡག་པོ་བཞེངས་སོང་། འདི་རྙིང་མ་རེད། འདི་རྙིང་མ་རེད། འདི་རྙིང་མ་རེད་གང་ཟག་འདི་གསར་རྙིང་མ་རེད། རྙིང་མ་སྨོན་ལམ་འགོ་བཙུགས་ར། ཨ་ལས་རྙིང་མ་སྨོན་ལམ་འདི་རོ། ཨོ་རྙིང་མ་སྨོན་ལམ་འདི་ལ་རེད་ཤི་ཏེ། ཝ། ཚང་མ་གྲ་སྒྲིག་བྱེད་ས་ཤི། སྐར་མ་ད་ཅི་བདེ་བ་ཡོད་ཕྱིར་ད། ངས་ཆོག་ཆོག་ཨོ་ཡ། ཆུང་ཆུང་ཆགས་ཤི། འདི་ཝའིཊ་ཅོག་དེ། འདི་ལོ་ན་ལ་འདི་ཅིང་ཁ་འདུ་ཞིང་འདི་དོ། འདི་འུ་བྱས། སྐྱིད་པོ་ཞུ་ཞུ་ཞུ། ཆོས་ཆེན་མོ་ཅི་ཡིན་བསམ་བསམ་འདུག་ཅི། अब हामी त नयाँ मान्छे थाहा छैन, पुरानो वातावरण बुझाएन, भर्खर त आएको मान्छे। अब यतिसम्म འདྲེ་གང་ས་ཆེན་ས་བོད་སར། འདི་ནི་ས་དེ། བ་ལས་སྐོར་ར་རྒྱག་སྐོར་ར་ཆུང་བ་རྒྱག་བྱས་འགྲོ་བ་དེ་བ། འདི་བ་སྐོར་ར་ཆུང་བ་རྒྱག་བྱས། ད་ཅི་གང་སྐོར་ར་རྒྱག་ཚར་ཡིན་པ་ད་མར་འགྲོ་ཡིན། དེ་རྗེས། འདི་མར་འདུག་ད་སུ་ཤོ། རྒྱབ་ལོགས་ལ་བྷི་རེག་ཡོད་ད་བྷི་རེག་བྷི་རེག་བྱེད་ཀྱི་བྱེད་ཀྱི། བྷི་རེག་མ་བྱེད་ན། ཌའི་རེག་ལའིན་འདི་ག་འདུག་ད་ང་ཚོ་མར་སླེབས་སོང་། ལྟ་དུ་ར། ཡག་པོ་བྱས། འདི་ང་ཚོ་འདིར་དུ་གུར་འདྲ་བོ་དང་། དེ་ལ་ཁ་འདི་བཞིན་འདི་ཡོད་ལ་སོ། ཝའོ་ལེས། འདུག་འདུག་ཡ་ཀྱ། མར་སོ་མར་སོ། མར་སོ་བྱས་ཏེ། ཝའོ། འགྲོ་དོ། ཨེ་འདྲ་ཞིག་སྐོར་ར་ཞིག་བཞག་རོགས། འགྲོ་འགྲོ། ཝའོ་ཡག་པོ་ཞིག་མཇལ་བ་ཆེ་ཁྱོད་རང་ཚོ། དེ་ད་ཡག་པོ་ཞིག་མཇལ་བ་ཆེ། नहीं, नहीं, हमेशा करते हैं। ནང་ལོགས་ཡག་པོ་ཞིག་མཇལ་བ་ཞིག་དང་། ཨོ་ཁེ། ད་དེ་ཁྱོད་ཚོས་ཡག་པོ་ཞིག་མཇལ་རོགས་བྱེད། དེ་བྱང་ཆུབ་ཤིང་ཆེན་པོ་དེ་རེད་ཤག་དེ་ནང་ལོགས་ལ་སྐུ་མང་པོ་དཔེ་རེད་ལགས་སོ། འདི་རྙིང་མ་དགོན་པ་རེད་ཤག་ཧ་གོ་ཁ་ཅིག་ན་བླ་མ་འདི་རྙིང་མ་དགོན་པ། ང་རྙིང་མ་དགོན་པ་རེད། བླ་མ་རྙིང་མ་དགོན་པ་རེད་ཤག་ཆེ་གི་ནི། ལྟ་འདི་དོ་ནུ་དེ་རྙིང་མ་དགོན་པ་ཞིག་རེད་གང་ཚ། ང་ཆོས་པ་སེམས་དང་སོ། ཨའོ། ང་ལ་ཞི་ནི་རེད། ད་བ་ནི་འདི་འགྲིག་འདོད་ལ། ག་མ་འདུག་ཅིག་གོ། ག་མ་འདུག་ཅིག་གོ་གང་ལ་སོ། ངས་མ་གང་ངས་ག་ཅིག་ཡོད་སོ། གང་འདུག་གང་ལ་གང་ལ་གཏོང་བ་སོང་འདུག་ཡ་ཡ། ཨོ་ཡ་ད་ང་ཚོ་འདི་མཆོད་རྟེན་གྱི་བ་ཁོ་ར་ལ་ཡོད། ད་འདི་ནང་ལོགས་ད་ལྟ་མཇལ་བ་འགྲོ་ཡ་ཡིན་པ་ང་ཚོ། འདི་ལའིན་ལེན་འདྲེ་ཁོ་ར་རེད་ཤག་ད་ལྟ་མཇལ་བ་འགྲོ་ཡ་ཡིན་ང་ཚོ་ཚོ་ཏིས་བྱས། ད་ནང་ལོགས་ལ་ཀེམ་ར་མཇལ་ཆོག་མ་ར། ག་ཡ་རེད། ཨ་ལེ་འོང་། Number 2. ཨོ་ཁེ་ད་ང་ཚོ་ད་ལྟ་འདི་ལ་ལའིན་བསྒྲིགས་བསྡད་ཡོད། ད་ངས་རྒྱབ་ལྟ་ད། ཡ་ཡག་པོ་བྱེད་དོ། རྡོ་རྗེ་གདན་མཆོད་རྟེན་ཧང་སང་ཡག་པོ་བྱེད་འདུག་འདི་ལའིན་ཨོ་སི་རིང་པོ་འདུག་ད། མ་དེ་ཡོད་རོ་ཡ། དེ་ལའིན་ནས་འདི་ཡོད་དེ་ཡོད་ད། ཡ་ལའིན་ཤི་མ་ཤི་ཆ། ཡོ་ད་ང་ཚོ་དེ་ད་རྩ་རྩ་ལ་སླེབས་སོ། ད་སྦུག་ལ་མཇལ་ཁ་འགྲོ་ཡ་ཡིན། ད་ཐེངས་མ་དང་པོ་མཇལ་ཡ་ཡིན། ཧང་སང་འདུག་ཡ་མཚན་རང་རེད་ཤག་སེམས་པ་སྐྱིད་པོ་ཞིག་འདུག་མཇལ་ཁ་ཡམ་དུ་ལའིན་བསྒྲིགས་བསྡད་དེ་ཡོད། ད་འདི་གུ་གེ་གུ་གེ་དེ་མཉམ་དུ་མཆོད་རྟེན་ཡི་བི་ཌིའོ་བཟོ་གེ་བཟོ་གེ་བྱུང་བ། འདི་གེ་ཊི་ད་འདི་གེ་ཊི་དེ་རྙིང་པ་ཟེར་ཧ་གོ་ཐུབ། དཔེ་རྙིང་པ་ཟེར་དེ་གེ་ཊི་རྩིག་པ་ཤོད་ཤི་འདུག་ཚང་མ། ད་ནང་པ་ཞིག་ད་ནང་པ་ཞིག་ཡོད་ན་མེད་ན་ང་རང་ར་རྡོ་རྗེ་གདན་དེ་འདི་སྙིང་རྗེ་མོ་ཡ་མཚན་པོ་ཞུ་ཟེར་དོ། ཧང་སང་རང་ཞིག་དེ་སངས་རྒྱས་བཅོམ་ལྡན་འདས་ཡོད་ཀྱི་རེད་ཅི་མ་ཏག་ཏག་པོ་ར། ཨོ་ཁེ་ད་ད་ལྟ་འདི་ནམ་རྒྱུན་ཨ་མ་གི་འདི་ལ་འདི་ཡོད། अंदर जाना है। སྒྲོལ་མ་རང་བྱུང་ནང་ལོགས་ལ་ཨ་མ་ག་དུས་ཕྱིན་བསྡད་ཡོད་ལབ་དོ་ཕལ་ཆེར་འདི་ཡིན་ཟེར། ད་འདི་ལ་མཆོད་མེ་ཅིག་ཕུལ། མཆོད་མེ་བརྒྱ་མཆོད་ཅིག་ཕུལ་ར། ད་ང་ཚོ་ཕྱི་ལོགས་ཐོན་ཚར་ཡིན། ད་སུ་ད་དེ་ང་ཚོ་འདི་ནང་ལོགས་འཛུལ་སོང་། ད་དེ་ཉིན་ནས་མར་ཐོན་ཡར་ཤག་ཨ་ནི་ཕྱི་ལོགས་ལ་ཨ་ནི་མཆོད་མེ་བརྒྱ་མཆོད་མང་ཐག་ཆོད་ཞིག་འདུག་པ། मेरा भी, हाँ? मेरा भी बांट दो ना दीदी, हमने नहीं बोला दीदी, आपको बुलाया ना। उधर चला गया, आप वहाँ से मिल के आ गए। सबसे पहले उसको देखा। देखा तो पर इसने हमें जो किया है।